ཤར་ཕྱོགས་ཆི་རེད་ཟེར་ན་གཽ་ཌ་བ་དང་ལྷོ་ཕྱོགས་བཻ་དརྦྷ་བ་ཟེར་ཆི་རེད་ཟེར་ན་བཤད་གོ་ནོ་གི་སྙན་ངག་གི་ཤིང་རྟ་གི་ལམ་སྲོལ་ཆེན་པོ་འདི་གཉིས་ཀ་ཆི་རེད་ཟེར་ན་བཏང་བཏང་ཨེ་ཟེར་གྱི་རེད། ཤིང་རྟའི་སྲོལ་འདི་བཏང་བཏང་ཨེ་ཟེར་གྱི། དེ་བཏང་ཁྱེར་སོང་ཨེ་ཆི་ཟིག་བཏང་ནས་ད་ཧ་ར་དོར་བཏང་ཟེར་གོ་ནི། དེ་དོར་རེ་བཞག་བཏང་ད་ཆི་རེད་ཟེར་ན་བླུན་ཞིང་རྨོངས་པ། གནག་གི་ལམ་དུ་འཇུག་བྱེད་པ་ཟེར། ད་ཕྱུགས་ར་རྐང་བཞི་དུད་འགྲོ་རེད། དུད་འགྲོ་གནག་ཕྱུགས་ཐམས་ཅད་ཆི་རེད་ཟེར་ན་འགྱོ་ནོ་གི་ལམ་དེ། ད་ཁི་ཆོས་ཆི་ཟིག་ར་ཤེས་གི་མེད་ཀ། ད་རྩྭ་ཟ་རྒྱུ་མ་གཏོགས་ཆི་རེད་ཟེར་ན་གཞན་པ་ཅང་ཤེས་ནི་མ་རེད། འོ་དེ་ནི་རྐྱེན་གི། འོ་དུད་འགྲོ་གནག་ཕྱུགས་འདི་མོ་གི་ཆི་རེད་ཟེར་ན་བླུན་ཞིང་རྨོངས་པའི་ལམ་དུ་ཆི་རེད་ཟེར་ན་འགྱོ་རྒྱུ་དགའ་ནོ་འདི་ཐམས་ཅད་ཟེར་གྱི་རེད། བླུན་པོ་དེ་ཐམས་ཅད། ཞང་ཞུང་ཆོས་དབང་གྲགས་པ་བདག་གིས། དུས་དང་རྣམ་པ་ཀུན་ཏུ་ཡང་ཆི་རེད་ཟེར་ན་སྙན་ངག་གི་ཁང་བཟང་ཆི་རེད་ཟེར་ན་བདེ་བ། ཁི་གི་གྲོང་ཚིག་ཨ་ར་སྤངས་བཞག་ནོ་འདི་ཆི་རེད་ཟེར་ན་བ་གི་སྙན་ངག་གི་ཆི་རེད་ཟེར་ན་ཁང་བཟང་བདེ་བ། ཚིག་སྦྱོར་ཕུན་སུམ་ཚོགས་པ། ནང་དོན་ཡང་ཆི་རེད་ཟེར་ན་གཏིང་ཟབ་པ། རྒྱན་ཡང་ཆི་རེད་ཟེར་ན་སྣ་ཚོགས་པ། འདི་མོ་གི་སྒོ་ནས་ཆི་རེད་ཟེར་ན་ལེགས་པར་སྦྱར་ཡོད་ནོ་གི་གཏམ་གྱི་ཁང་བཟང་འདི་ནང་ཆི་རེད་ཟེར་ན་སྣང་བ་འདི་ར་ཁོས་ཁྲིད་ཐུབ་ནི་མ་རེད། བླུན་པོ་ཐམས་ཅད་ཀྱིས་ད་འདི་གོ་ནི་མ་རེད་ཟེར་གོ་ནི་རེད། ཁོས་འདི་ཆི་རེད་ཟེར་ན་མཁས་པ་ཐམས་ཅད་ཀྱི་བལྟ་བྱ་མ་གཏོགས་ཆི་རེད་ཟེར་ན་བླུན་པོ་ཐམས་ཅད་ཀྱི་སྤྱོད་ཡུལ་མིན་ཟེར་གོ་ནི་རེད་ད། དེ་དཔེ་བཞག་ན་ཆི་རེད་ཟེར་ན་རྡོ་ཡི་སྣ་ཅན་ད། རྡོ་བཞིན་དུ་སྲ་ཞིང་མཁྲེགས་པ་རེད། དེ་ཆི་རེད་ཟེར་ན། ད་མྱི་ལ་བློ་དགོས་ཕག་ལ་སྣ་དགོས་ཟེར། འུ་ཆོ་འོ་ན་གཏམ་དཔེ་ཡོད་ཀ། དེ་ཕག་གི་མྱིང་ལས་ཁུར་གི་རྡོ་ཡི་སྣ་ཅན་ཟེར་གོ་ནི། ཨོ་ཁི་གི་སྣ་འདི་ཆི་རེད་ཟེར་ན་སྲ་ཞིང་མཁྲེགས་པ། ས་ཐམས་ཅད་ཆི་རེད་ཟེར་ན་མཁྲེགས་པོ་ཐམས་ཅད་གློག་སྐྱེས་ནས་ཆི་རེད་ཟེར་ན་བཅུག་ག། དེ་ནི་ཅང་གི་རྡོ་ཡི་སྣ་ཅན་ཟེར་ཕག་པ་རེད། ཨོ་ཕག་པ་ཐམས་ཅད་ཆི་རེད་ཟེར་ན་ཆུ་ཤེལ་གི། ཟླ་བ་ཆུ་ཤེལ། རིན་པོ་ཆེ་ཟླ་བ་ཆུ་ཤེལ་འདྲ། རིན་པོ་ཆེ་ཆི་རེད་ཟེར་ན་ཟླ་བ་ཆུ་ཤེལ་གི་ཆི་རེད་ཟེར་ན་དྲི་མ་མེད་པའི། ནག་ནོག་གི་དྲི་མ་སྤུ་ཙམ་ཡང་མེད་པའི་ཆི་རེད་ཟེར་ན་ཐེམ་སྐས་དེ་ཆི་རེད་ཟེར་ན་འགོས་གི་ཞིག། ད་ཆི་རེད་ཟེར་ན་ལྷའི་དབང་པོ་བརྒྱ་བྱིན་གི་རྣམ་པར་རྒྱལ་བའི་ཁང་ཆེན་གི་ནང་ང་ཆི་རེད་ཟེར་ན་ཆེ་ཆུང་འདི་བརྒྱ་བྱིན་ཁུར་གི་ར་ཆི་རེད་ཟེར་ན་བ་གི་ནུས་ནི་མ་རེད། བ་ནི་མ་རེད། དཔེ་དེ་བཞིན་རེད། ད་བླུན་པོ་ཐམས་ཅད་ཆི་རེད་ཟེར་ན་ད་འདི་གོ་ནི་མ་རེད། དཔེར་ན་ཆི་རེད་ཟེར་ན་ཕག་པ་ཐམས་ཅད་ཆི་རེད་ཟེར་ན་ལྷའི་དབང་པོ་བརྒྱ་བྱིན་གི་རྣམ་པར་རྒྱལ་བའི་ཁང་བཟང་ནང་ང་ཆི་རེད་ཟེར་ན་འགྱོ་མི་ཐུབ་ནི་ལྟ་བུ་རེད་ཟེར་གོ་ནི་རེད། དེ་ནས་འུ་ཆོས་སྙན་ངག་གི་རྒྱན་བཤད། དང་པོ་ར་གཉིས་པ་གཉིས་ཀ་བསྡུས་བརྗོད་ཀྱི་རྒྱན་རེད། དང་པོ་ར་གཉིས་པ་གཉིས། རྨད་བྱུང་ཤིང་རྟའི་སྲོལ་བཏང་ནས། གནག་གི་ལམ་དུ་འཇུག་བྱེད་པ་ཟེར་གོ་ཀ། བསྡུས་བརྗོད་ཀྱི་རྒྱན་རེད། བརྗོད་བྱ་གི་དོན་ངོ་མ་བསྡུས་ཡང་བཏང་ཟིག། དཔེའི་སྒོ་ནས་ཆི་རེད་ཟེར་ན་སྟོན་གོ་ཀ། དེ་ནས་ཡང་ན་ཆི་རེད་ཟེར་ན་ཁང་བཟང་ཟེར་གོ་ཀ། ཁང་བཟང་ཟེར་བཞི་བ་གན་ན་དེ་དག་བདག་གིས་ནམ་དུ་ཡང་། ཁང་བཟང་བདེ་བར་ཇི་ལྟར་བཀྲི། ཁང་བཟང་ཟེར་གོ་ནོ་གི་བྱུང་ནས་ཡིན་རྒྱུ་ཆི་རེད་ཟེར་ན་ལེགས་བཤད་ཀྱི་ཁང་བཟང་རེད། ལེགས་བཤད་ཀྱི་ཁང་བཟང་ན་དཔེ་ཅན་སྦས་བཏང་ཟེར་ན་སྦས་པའི་གཟུགས་ཅན་རེད། ཤོ་ལོ་ཀ་གཞུག་མོ་ག་རྡོ་ཡི་སྣ་ཅན་ཆུ་ཤེལ་གྱི་ཟེར་གོ་ནོ་གི་ཤོ་ལོ་ཀ་སྔ་མོ་གི་ཆི་རེད་ཟེར་ན་ཟླ་བོའི་ཚུལ་དུ་བཀོད་པ་རེད། དེས་ན་ཟླ་བོ་དངོས་པོའི་དཔེ་ཟེར་གོ་ནོ་ཟེར། ཆུང་ངུ་བཞི་བ་བཤད་ཚར་སོང་ནི། དེ་ནས་འུ་ཆོས་ལྔ་བ་བཤད། ལྔ་བ་ཡིན་ན་བརྗོད་བྱ་ཐམས་ཅད་བཤད་ཟིན་པའི་ཚུལ་བསྟན་པ་ར། དེ་ལྟར་རིང་བྱེད་བགྲོད་དང་ནགས་གནས་རྗེ། སྤྱོད་ཚུལ་ཞི་དང་བདེ་ལྡན་སྐྱོང་བ་ཅན། ཉམ་ང་བ་དང་དཔའ་དང་ཞི་བ་ཡི། ངོ་མཚར་སྟོང་གི་རི་མོ་བཀྲ་བ་ཡི། སྙན་ངག་གླུ་དབྱངས་གསལ་བས་ཉེ་བར་བྲིས་ཟེར་གོ་ནོ་གན་རེད། ད་འདི་ནས་ཁི་གི་བརྗོད་བྱ་ཐམས་ཅད་ད་ཆི་རེད་ཟེར་ན་ཁི་འདི་ནས་ད་བ་གི་སྙན་ངག་གི་རྒྱན་ཕུན་སུམ་ཚོགས་པ་གི་སྒོ་ནས་ཆི་རེད་ཟེར་ན་བཤད་ལས་ཚར་སོང་བ་ཟེར་གོ་ནོ་ནང་དོན་དེ་བཤད་གོ་ནི་རེད། དེ་ལྟར་ད་གོང་དུ་བཤད་ཟིན་པ་དེ་ལྟར་ཟེར་གོ་ནི་རེད། སྐབས་འགའ་རེ་ལ་རིང་བྱེད་ཟེར་གོ་ནོ་ཡིད་ལ་དགའ་ཞིང་རིང་བར་བྱེད་པ། ཡིད་རིང་བ་དེའི་རྗེས་སུ་ཡིད་ལ་དགའ་ཞིང་རིང་བར་བྱེད་པའི་གཏམ་དུ་མ། དཔེར་ན་ཆི་རེད་ཟེར་ན་བ་གི་སི་ཏཱ་འདི་ད་ཆི་རེད་ཟེར་ན་བ་གི་ཆི་མོ་མཛེས་མ་ཡིན་ནི། ཆི་མོ་ཡག་མ་ཡིན་ནི། དེ་ཕྱིར་ད་ཚོ་མྱི་ཐམས་ཅད་ཀྱི་སེམས་དགའ་དགའ། རྒྱལ་བོ་རཱ་མ་ན་ཆི་རེད་ཟེར་ན་གཟི་འོད་འབར་བཞིན་དུ་ཆི་རེད་ཟེར་ན་སོས་ཀའི་མེ་ཏོག་གི་དུས་ལྟར་ཆི་རེད་ཟེར་ན་ལྷན་ཅིག་ཏུ་འཛོམས་པའི་སྟེང་ཆི་རེད་ཟེར་ན་བ་གི་སི་ཏཱ་བཙུན་མོ་བླངས་ནས། དེ་ནས་ཆི་རེད་ཟེར་ན་སྟོན་མོ་ཡི་ཚོ་འདི་ཐམས་ཅད་ཀྱི་ཆི་རེད་ཟེར་ན་བ་གི་ཉམས་དགའ་བའི་མྱི་ཐམས་ཅད་ཀྱི་ཆི་རེད་ཟེར་ན་ཡིད་དགའ་ཞིང་རིང་བར་བྱེད་པའི་གཏམ་དུ་མ་དང་། ཡང་སྐབས་སྐབས་སུ་ཆི་རེད་ཟེར་ན་བགྲོད་དང་འགྲོ་འོང་གི་བགྲོད་པ་དུ་མ། ད་ཆི་རེད་ཟེར་ན་སྲིན་པོ་གི་རྗེ་བོ་འདི་ཆི་རེད་ཟེར་ན་བ་གི་སྤྲུལ་པའི་རི་དྭགས་སྤྲུལ། དེ་ནས་འོང་སི་ཏཱ་ཆི་རེད་ཟེར་ན་མགོ་སྐོར་དང་། དེ་ནས་སི་ཏཱ་ཁྱེར། དེ་ནས་རྒྱལ་བོ་རཱ་མ་ན་ཆི་རེད་ཟེར་ན་རི་དྭགས་བདའ་གི་སོང་། དེ་ནས་ནུ་བོ་ཡིད་བདེ་ར། ཡིད་བདེ་འདི་ཆི་རེད་ཟེར་ན་དགའ་བྱེད་འཚོལ་གི་སོང་། དེ་ནས་ད་ཆི་རེད་ཟེར་ན་བ་གི་འདི་མོ་སྤྲེའུ་ཧ་ནུ་མན་ཐ་འདི་ཆི་གེ་སོང་ནོ། འདི་མོ་གི་ཆི་རེད་ཟེར་ན་འགྲོ་འོང་གི་བགྲོད་པ་འདི་མོ་ཡང་ཆི་རེད་ཟེར་ན་བ་གི་མང་ང་ནང་བྲིས་ཡོད། དེ་མི་ཚད་གི་ཆི་རེད་ཟེར་ན་ནགས་གནས་རྗེ་ཟེར་ག། དབེན་པའི་ནགས་ཚལ་གི་ནང་ན་གནས་ཡོད་ནོ་གི་ཆི་རེད་ཟེར་ན་མིའི་རྗེ་བོ། ཡིད་བདེ་གི་ཆི་རེད་ཟེར་ན་སྤྱོད་ཚུལ། ཡིད་བདེ་གི་སྤྱོད་ཚུལ་དེ་ཆི་མོ་ཟིག་རེད་ཟེར་ན་ཁི་གེ་ཞི་ཞིང་དུལ་བ་ཅན་རེད། ཞི་ཞིང་དུལ་བའི་ཆི་རེད་ཟེར་ན་སྤྱོད་ཚུལ། ད་ཁིར་གི་བ་གི་སི་ཏཱ་གི་ཆི་མོ་ཆི་རེད་ཟེར་ན་ངན་སྨྲས་ཡིན་ན་ཆོག་གི། མཚང་བྲུས་ན་ཆོག་གི། ད་ཁི་གེ་རྣམ་པ་ཀུན་ཏུ་ཆི་རེད་ཟེར་ན་ཞི་ཞིང་དུལ་བའི་རང་བཞིན་ཅན། དེ་མི་ཚད་གི་ཡང་ཆི་རེད་ཟེར་ན་བ་གི་མྱི་གི་རྗེ་བོ་དགའ་བྱེད་ལོ་ཀ་རཱ་མ་ན་བ་གི། རཱ་མ་ན་གི་ཆི་རེད་ཟེར་ན་སྤྱོད་ཚུལ་འདི་ལ་ཆི་རེད་ཟེར་ན་བ་གི། འདི་གི་བདེ་བ་དང་འདི་གི་ཆི་རེད་ཟེར་ན་དགའ་བ། དེ་གི་ཆི་རེད་ཟེར་ན་སེམས་ཀྱི་ཀུན་སློང་། དེ་གི་ཆི་རེད་ཟེར་ན་གཟུགས་ཀྱི་ཆི་རེད་ཟེར་ན་རྣམ་པ་འདི་ཐམས་ཅད་ཡང་ཆི་རེད་ཟེར་ན་བདེ་ལྡན་སྐྱོང་བ་ཅན་ཟེར་གོ་ནོ་རཱ་མ་ན་ཞུ་གོ་ནི་རེད། ཡིད་བདེ་ར་རྒྱལ་བོ་རཱ་མ་ན་གཉིས་ཀྱི་ཆི་རེད་ཟེར་ན་ངང་ཚུལ་འདི་ཐམས་ཅད་ཡང་ཆི་རེད་ཟེར་ན་གཅིག་གཅིག་ར་གཉིས་གཉིས་ནས་བྲིས་ཡོད། སྐབས་ལ་ལ་ནས་ཆི་རེད་ཟེར་ན། མངའ་འབངས་སྐྱོང་བ་ཅན་གྱི་ཆི་རེད་ཟེར་ན་རྗེ་བོ། ཁི་གེ་ཆི་རེད་ཟེར་ན་ནགས་ན་ཆི་རེད་ཟེར་ན་གཙུག་གི་རྒྱན་དུ་བརྟན་པར་གྱུར་ཅིག་དེ་ཟེར་སྨོན་ལམ་དང་བཅས་པའི་སྒོ་ནས་གསུངས་ནི་རེད། ན་སྤྲེའུ་མགྲིན་བཟང་། དེ་ནས་མར་འོང་ན་ཧ་ནུ་མན་ཐ། དེ་ནས་མར་འོང་ན་ཆི་རེད་ཟེར་ན་སྲིན་པོ་གི་རྗེ་བོ་ཆི་རེད་ཟེར་ན་ལང་ཀ་མགྲིན་བཅུ། དེ་ནས་འོང་ན་ཆི་རེད་ཟེར་ན་རང་གི་བ་གི་འཁོར་སྐྱོང་བའི་མིའི་དབང་བོ་ཆི་རེད་ཟེར་ན་རཱ་མ་ན། འདི་གི་ཆི་རེད་ཟེར་ན་རྗེ་བོ་མང་ང་གི་ཆི་རེད་ཟེར་ན་བ་གི་འདོད་ཚུལ་ཡང་ཆི་རེད་ཟེར་ན་བ་གི་མང་ང་བྲིས་ཡོད། དེ་ཆོའི་ངང་ཚུལ་དྲ་དེ་གི་ཆི་རེད་ཟེར་ན་སྤྱོད་ཚུལ་དེ་ཡང་ཆི་རེད་ཟེར་ན་བ་གི་མང་ང་བྲིས་ཡོད། ཉམ་ང་བ་དང་ཟེར་ག་སྐབས་ལ་ལ་ཆི་རེད་ཟེར་ན་འཇིགས་པ་དུ་མས་ཉམ་ང་བར་གྱུར་བ། ད་དཔེ་འཇོག་རྒྱུ་ན་ཆི་རེད་ཟེར་ན་བ་གི། ལྷ་ཆེན་དབང་ཕྱུག་གི་ཆི་རེད་ཟེར་ན་སྲས་བར་བ་སྤྲེའུ་མིག་གསུམ་ཅན་བོ་ཆི་རེད་ཟེར་ན་བ་གི། སྡང་མིག་གི་ཆི་རེད་ཟེར་ན་གན་ན་བལྟས་སོ། ལང་ཀ་མགྲིན་བཅུ་བལྟས་སོ། ལྷ་མོ་ཨུ་མ་གི་ཆི་རེད་ཟེར་ན་དམོད་ཚིག་བོར་སོ། དེ་མི་ཚད་གི་ཆི་རེད་ཟེར་ན་ངོ་། སྤྲེའུ་ཧ་ནུ་མན་ཐ་གི་ཆི་རེད་ཟེར་ན་བ་གི་མཇུག་མ་གི་མགོ་ཆི་རེད་ཟེར་ན། མྱེ་བཏང་བཏང་ཁྱེར་འོང་ཆི་རེད་ཟེར་ན་སྲིན་པོ་གི་ཡུལ་འདི་མྱེ་གིས་བསྲེགས་ནོ། འདི་མོ་ལྟ་བུ་གི་ཆི་རེད་ཟེར་ན་ཉམ་ང་བ། འདི་མོ་གི་ཆི་རེད་ཟེར་ན་བ་གི་གནས་ཚུལ་ཡང་མང་ང་བྲིས་ཡོད། དཔའ་དང་། སྐབས་འགའ་ཞིག་ཏུ། དཔའ་བོ་གི་ཚོགས་འདི་ཆི་རེད་ཟེར་ན་གཡུལ་ངོ་ཆི་རེད་ཟེར་ན་ཆི་གེ་འཐབ་གོ་གི། དཔེར་ན། སྤྲེའུ་མགྲིན་བཟང་དང་ཆི་རེད་ཟེར་ན། གན་གཉིས་ཀ་ཆི་རེད་ཟེར་ན་འབའ་ལི་གཉིས་ཀ་ཆི་གེ་འཐབ་ཟིག་དེ་འཕྲོ་ཆི་རེད་ཟེར་ན་རཱ་མ་ན་གི་ཡན་ལག་བཞི་ལྡན་གི་དཔུང་ཚོགས་དང་། སྲིན་པོ་གི་ཆི་རེད་ཟེར་ན། མེས་ཚིག་གི་སྲིན་པོ་གི་ཆི་རེད་ཟེར་ན་དཔུང་ཚོགས་ལྷག་མ་འདི་ཐམས་ཅད་ཆི་རེད་ཟེར་ན་ཆི་གེ་འཐབ་ཟིག་དེ་ནས་ཆི་རེད་ཟེར་ན་ཨུ་པ་ཀ་ན་གི་ཆི་རེད་ཟེར་ན། སྙན་གྲགས་ཀྱི་བ་དན་དུ་དགུང་ན་ཡོད་གོ་ནོ་ཁོ་བོ་གི་དེ་ཟེར་གྱི་ནི། སྣ་གི་བུ་ག་གཉིས་ནས་ཆི་རེད་ཟེར་ན། དུས་མཐའ་གི་རླུང་དྲག་པོ་བཏང་ཁྱེར་སོང་ཆི་རེད་ཟེར་ན་རྒྱལ་བོ་རཱ་མ་ན་གི་དཔུང་ཚོགས་འདི་གངས་རིས་སུ་ཇི་ལྟར་བཏང་བ། དེ་ལྟ་བུའི་ཆི་རེད་ཟེར་ན་དཔའ་བོ་གཡུལ་ངོར་འཇུག་པའི་ཆི་རེད་ཟེར་ན་གཏམ་རྒྱུད་ཡང་མང་ང་བྲིས་ཡོད་དེ། གཞན་དུ་ན་ཤིས་པ་ཡིས་དེ་ཟེར། ད་བཀྲ་ཤིས་པའི་ཆི་རེད་ཟེར་ན་ངང་ཚུལ་ཡང་ཆི་རེད་ཟེར་ན་བ་གི་མང་ང་བྲིས་ཡོད། དཔེར་ན་ཆི་རེད་ཟེར་ན། རྒྱལ་བོ་རཱ་མ་ན་ཆི་རེད་ཟེར་ན་སི་ཏཱ་དང་འཕྲད་པ། དེ་མི་ཚད་གི་ཆི་རེད་ཟེར་ན་བ་གི་སྤྲེའུ་མགྲིན་བཟང་དང་ཆི་རེད་ཟེར་ན་རྒྱལ་བོ་རཱ་མ་ན་གཉིས་ཆི་རེད་ཟེར་ན་གྲོགས་པོ་སྒྲིག་པ། འདི་ལྟ་བུའི་ཆི་རེད་ཟེར་ན་བཀྲ་ཤིས་པའི། འདི་མོ་གི་ཆི་རེད་ཟེར་ན་བརྗོད་བྱ་དུ་མ་ད་མང་གི་ཆི་རེད་ཟེར་ན་བྲིས་ཡོད། ངོ་མཚར་སྟོང་གི་རི་མོ་བཀྲ་བ་ཡིས། སོ་སོར་མ་འདྲེས་པར་རྣམ་པར་བཀྲ་བའི་ཡོད། དེ་ལྟ་བུའི་གཏམ་གྱི་བླ་བྲེ་འདི་ཟེར་གྱི་རེད། གཏམ་གྱི་བླ་བྲེ་འདི་ཅི་ལྟ་བུ་ཡིན་ཟེར་ན། སྙན་ངག་རེད་ཁི་གེ། སྙན་ངག་གི་གླུ་དབྱངས་འདི་ཁ་གི། རྗོད་བྱེད་ཀྱི་ཚིག་ར། རྒྱན་འདི་ཆི་རེད་ཟེར་ན་ཕུན་སུམ་ཚོགས་པ། བརྗོད་བྱ་གི་དོན་འདི་ཆི་རེད་ཟེར་ན་བ་གི་འདི་མོ་གི་སྒོ་ནས་ད་བ་གི། ངོ་མཚར་བ་སྟོང་ཕྲག་གོ་ནས་འདི་མོ་གི་སྒོ་ནས་ད་ཆི་རེད་ཟེར་ན་མཁས་པ་ཐམས་ཅད་ཀྱི་ཆི་རེད་ཟེར་ན་བ་གི་གཟིགས་མོ་འདི་ལ་ད་མཁས་པ་གི་རེ་མ་ཆི་རེད་ཟེར་ན་འདི་གི་རྒྱུ་མར་བྲིས་པ་ཡིན། ཞི་བ་དང་བདེ་བའི་ཆི་རེད་ཟེར་ན་རོ་ཕུན་སུམ་ཚོགས་པ་གི་ད་ཆི་རེད། ཞང་ཞུང་ཆོས་དབང་གྲགས་པ་ངས་ད་ཆི་རེད་ཟེར་ན་ཚིམ་གི་ཞིག་བཏང་ཟིག་སྒོ་གསུམ་པོ་ད་འདི་གི་ད་ཆི་རེད་ཟེར་ན་ཚིམ་གི་ཞིག་གཏོང་གི། གང་གིས་ཚིམ་གི་འཇུག་ཐུབ་གི་ཟེར་ན་ཞི་བ་དང་བདེ་བའི་རོ་འདི་གི་ད་ཆི་རེད་ན་ཚིམ་གི། མཁས་པ་ཐམས་ཅད་ཀྱི་གཟིགས་མོ་ལ་ཕུལ་ནི་ཡིན་ཟེར། ད་ནང་དོན་འདི་རེད། དེ་ནས་འུ་ཆོས་སྙན་ངག་གི་རྒྱན་བཤད། འདི་ནས་རྐང་བ་དང་པོ་ར་གཉིས་པ་གསུམ་པ་གསུམ་པོ་ཆི་རེད་ཟེར་ན་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། བཞི་བ་ཡིན་ན་ཆི་རེད་ཟེར་ན་དཔེ་དང་དཔེ་ཅན་གཉིས་ཀ་ཆི་རེད་ཟེར་ན། གར་གྱི་བླ་རེ་ཟེར་ཡོད་ཀ། དཔེར་ན་ཆི་རེད་ཟེར་ན་ཁི་གི་དཔེ་ཅན་སྦས་བཏང་ཟེར་སྦས་གཟུགས་ཅན་རེད། སྲད་བུ་ཟེར་གོ་ནོ་འདྲེན་བྱེད་ཟེར་གོ་ནོ་གཉིས་ཀའི་དོན་དག་རེད། ས་སོང་ཟེར་ནོ་ཆི་རེད་ན་ཚིག་གི་སྲད་བུ་རེད་བྱུང་ནས་འགྱོ། ཡང་ཚིག་གི་དཔེ་ཅན་ངོ་མ་ཡང་སྦས་བཏང་ཟེར་ཡང་སྦས་གཟུགས་ཅན་ཟེར་ཀ། རྒྱན་ཧྲིལ་བོ་ཆི་རེད་ཟེར་ན་ཁི་གི་རྒྱན་ཧྲིལ་བོ་གི་ཆི་རེད་ཟེར་ན་ངོས་འཛིན་ཆི་རེད་ཟེར་ན་ཐུན་མོང་མ་ཡིན་པའི་རྒྱན་གྱི་ཆི་རེད་ན་ནང་གསེས་བདུན་པ་རྒྱ་ཆེ་བའི་རྒྱན་དང་། དོན་རྒྱན་35་གི་ནང་དུ་ལི་ཁྲི་གི་རྡུལ་སྤུངས་པ་བཞིན་དུ། རིན་པོ་ཆེ་ཆི་རེད་ཟེར་ན་ཟླ་བ་སའི་ཉམས་ལྡན་གྱི་རྒྱན་གྱི་ནང་ནས་ཆི་རེད་ན་དཔའ་བའི་ཉམས་ཀྱིས་ཀྱང་སྤྲས་པའོ། དཔའ་བའི་ཉམས་གཉིས་ཀ་ཆི་རེད་ན་འདྲེས་གི། གཅིག་ཡིན་ན་ལེའུ་དང་པོ་གི་ནང་གི་ཆི་རེད་ཟེར་ན། ལེའུ་བདུན་པ་རྒྱ་ཆེ་བའི་རྒྱན་འདྲ། གཅིག་ཡིན་ན་དོན་རྒྱན་35་གི་ནང་གི་ཆི་རེད་ཟེར་ན་ཉམས་ལྡན་གྱི་རྒྱན་གྱི་ནང་ནས་ཆི་རེད་ཟེར་ན་དཔའ་བའི་ཉམས་ཟེར་གོ་ནོ། འདི་གཉིས་ཀྱིས་ཆི་རེད་ཟེར་ན་སྤྲས་ཡོད་གི་ཟེར་གྱི། དྲུག་པ་ཡིན་ན། རྩོམ་པའི་རྒྱུ་ཕུན་སུམ་ཚོགས་པ་དང་ལྡན་པའི་སྒོ་ནས། གཞུང་འདི་བརྩམས་པ་ཆི་རེད་ཟེར་ན་དཔེ་གི་སྒོ་ནས་བསྟན་པ། དེ་ལ་ཆི་གསུངས་གི་ཟེར་ན། མང་ཐོས་དྲི་མེད་སྡེབ་སྦྱོར་ལུགས་བརྒྱ་ཅན། སྤོབས་པའི་གྲགས་པ་ཁོ་ནས་འདི་བྱས་སོ། ས་བདག་སྲས་པོའི་རོལ་རྩེད་ལ་ཆགས་པ། མང་དུ་ཐོས་པ། ད་ཁོ་ད་ཆི་རེད་ཟེར་ན་བ་གི། མདོ་སྔགས་གཉིས་ཀ་མཁས་ནི་མི་ཚད་གི་ཆི་རེད་ཟེར་ན། རིག་པའི་གནས་མཐའ་དག་ལ་ཡང་ཆི་རེད་ཟེར་ན་མཁས་པར་སྦྱངས་པ། ཞང་ཞུང་ཆོས་དབང་གྲགས་པ་ངས་ཆི་རེད་ཟེར་ན་ཆི་མོ་ཟིག་ཡིན། ཁོ་བ་གི་གཞུང་འདི་རྩོམ་མཁན་ཞང་ཞུང་ཆོས་དབང་གྲགས་པ་ཟེར་གོ་ནོ་ང་ཆི་རེད་ཟེར་ན་མཁས་པ་གི་ཚད་ཆི་མོ་ཟིག་ག་ཐོན་ཡོང་ཟེར་ན་མིང་དུ་ཐོས་པ་ཅན་ཟིག་ཡིན་ཟེར། མཁས་པ་ཟིག་ཡིན་ཟེར་གོ་ནི་རེད། ཁོ་མཁས་པ་གི་ཆི་རེད་ཟེར་ན་ཚད་འདི་ཆི་མོ་ཟིག་ག་ཐོན་འདུག་ཟེར་ན། མདོ་དང་རྒྱུད་གཉིས་ཀ་ཆི་རེད་ཟེར་ན་མཁས་ཤིང་བྱང་བ། དེ་མི་ཚད་གི་ཆི་རེད་ཟེར་ན་རིག་པའི་གནས་མཐའ་དག་འདི་དག་ཆི་རེད་ཟེར་ན་བློ་ངོ་བྱང་ཆུབ་བཏང་ནས་འདི་མོ་གི་ཆི་རེད་ཟེར་ན་བ་གི་མཁས་པ་ཟིག་ཡིན། མཁས་པ་ང་ཆི་རེད་ཟེར་ན་དྲི་མ་མེད། ནོར་འཁྲུལ་གི་ཆི་རེད་ཟེར་ན་དྲི་མ་དང་བྲལ་བ་ཡིན། དེ་མི་ཚད་གི་ཆི་རེད་ཟེར་ན་སྒྲ་དང་དོན་གབ་ཚིག་འདི་མོ་གི་ཆི་རེད་ཟེར་ན་རྒྱན་འོ་ཀ་སྙན་ངག་གི་རྒྱན། འདི་གི་ཚིག་གི་སྡེབ་སྦྱོར་འདི་ཆི་རེད་ཟེར་ན་བ་གི་ཉམས་ངོ་མཚར་བ་དུ་མ་སྡེབ་ཞིང་། སྐབས་གཅིག་སྡེབ་ཐུབ་ནས་སྐབས་གཅིག་སྦྱོར་ཐུབ་ནས། འདི་མོ་གི་ཆི་རེད་ཟེར་ན་ཚིག་གི་སྡེབ་སྦྱོར་ལ་མཁས་ཤིང་བྱང་བ། སྙན་ངག་གི་ཚུལ་ལུགས་མི་འདྲ་བ་བརྒྱ་ཕྲག་འཛིན་པ། ལུགས་བརྒྱ་ཅན། ད་སྙན་ངག་ཆི་རེད་ཟེར་ན་བ་གི་ཁོས་རྒྱན་གཅིག་མ་གཏོགས་མི་ཤེས་ནི་དེ་མོ་ཡིན་ན་ཆི་རེད་ཟེར་ན་མཁས་པ་གི་བྱ་བ་འཇོག་རྒྱུ་མ་རེད། ཨོ་ད་ཁོ་ཁོས་ད་ཆི་རེད་ཟེར་ན་སྙན་ངག་གི་ཚིག་སྦྱོར་འདི་ད་ཆི་རེད་ཟེར་ན། སྒྲ་ཡིན་ན་ཆོག་གི། དོན་ཡིན་ན་ཆོག་གི། གབ་ཚིག་ཡིན་ན་ཆོག་གི། གང་གི་ཕྱོགས་ནས་བལྟས་ན་ར་ཆི་རེད་ཟེར་ན་ལུགས་བརྒྱ་ཕྲག་སྦྱོར་རྒྱུ་འདི་ད་ཆི་རེད་ཟེར་ན་ཁོ་མཁས། ཁོ་དེ་མོ་གི་ཆི་རེད་ཟེར་ན་མཁས་པ་ཡིན། དེ་མོ་ཟིག་ཡིན་ནོ་གི་རྐྱེན་གིས་ཆི་རེད་ཟེར་ན་སྤོབས་པའི་གྲགས་པ་ཁོ་ནས་འདི་ཤེས་སོ་ཟིག་ག། ཁོ་ཆི་རེད་ཟེར་ན་ད་བ་གི་སྤོབས་པ་ཟིག་ཡོད་གི་ཟིག། གང་ལ་ཡང་མི་འཇིགས་པའི་སྤོབས་པ་རེད་ཟེར། ཁྱོད་མཁས་པ་ཟིག་ན་ཆོག་གི། མཁས་པ་སུ་དང་སུ་དང་འཕྲད་ན་ཡང་ཆི་རེད་ཟེར་ན་སུ་དང་སུ་ལ་འཕྲད་ན་ཡང་ཆི་རེད་ཟེར་ན། ཁོ་སྐྲག་རྒྱུ་མེད། འཇིགས་རྒྱུ་མེད། དེ་མོ་གི་སྤོབས་པ་གི། ཁེངས་དྲེགས་གི་ཆི་རེད་ཟེར་ན་ད་ཁོ་བ་གི་བཟི་ར་བ་ཟིག། དེ་མོ་གི་སྒོ་ནས་ད་དེ་ཁུར་གི་སྒོ་ནས་ད་ཆི་རེད་ཟེར་ན་ངས། དྲི་ཟའི་བུ་མོའི་རྒྱུད་མང་གི་སྒྲ་དབྱངས་ཟེར་གོ་ནོ་འདི་བརྩམས་ནི་ཡིན། འདི་བརྩམས་ནི་ཡིན། ཁོས་གཞན་པ་གི་སྒོ་ནས་ཆི་རེད་ཟེར་ན་འདི་བརྩམས་ནི་མིན། ཁོ་ཕྱོགས་ནས་ཆི་རེད་ཟེར་ན་མདོ་རྒྱུད་ཀྱི་བ་གི་གཞུང་ལུགས་ཐམས་ཅད་ལ་ཆི་རེད་ཟེར་ན་བ་གི་བྱང་ཆུབ་པ། རིག་གནས་ཀྱི་གནས་ཐམས་ཅད་ལ་ཆི་རེད་ཟེར་ན་རང་བྱན་ཆུད་པ་འདི་མོ་ཟིག་ཡིན། དེས་ན་སྙན་ངག་གི་ཆི་རེད་ཟེར་ན་སྡེབ་སྦྱོར་གི་ཚིག་སྡེབ་སྦྱོར་སྨྲ་བ་ལ་ཐོགས་རྒྱུ་མེད་ནས། འདི་མོ་ཟིག་ཡིན། དེ་ནི་ཀྱང་གི་ད་ཁོ་བ་གི་ཁེངས་ཁེངས་དྲེགས་པ་འདི་མོ་ཟིག་ཡོད་ཀ། དེས་ན་ད་ཁོས་འདི་གི་ཀུན་སློང་སྒོ་ནས་ད་ཆི་རེད་ཟེར་ན། རྒྱལ་བོ་རཱ་མ་ནའི་གཏམ་རྒྱུད་ལས་བརྩམས་པའི་ཆི་རེད་ཟེར་ན། བསྟན་བཅོས་ར་སྙན་ངག་གི་བསྟན་བཅོས་དྲི་ཟའི་བུ་མོའི་རྒྱུད་མང་གི་སྒྲ་དབྱངས་ཟེར་གོ་ནོ་འདི་ད་ཁོས་དེ་གི་ད་བརྩམས་ནས། དེ་རྩོམ་པའི་དམིགས་ཡུལ་དེ་གཅིག་བཤད་ནི་ར། ཇི་ལྟར་བརྩམས་པའི་ཚུལ་ཡང་ནང་འཇུག་ག། དཔེ་འཇོག་རྒྱུ་ན། སའི་བདག་པོ་ཟེར་རྒྱུ་ར། ས་བདག་ཟེར་ན་སའི་བདག་པོ་ར་རྒྱལ་པོ་ཆེན་པོ་རེད། རྒྱལ་པོ་ཆེན་པོ་ཐམས་ཅད་ཀྱི་སྲས་པོ་ར་དེ་ཐམས་ཅད་ཀྱི་སྲས་པོ་ཐམས་ཅད་ཆི་རེད་ཟེར་ན་སྒྱུ་རྩལ་64ཡོད་ཀ། དབྱངས་ཀྱི་ངེས་པ་བདུན། གར་གྱི་ཆ་བྱད་དགུ། བཟོ་ལ་གཏོགས་པ་30། དེ་ཟེར་རྒྱུ་ཡོད་ཀ། 64ཡོད་ཀ། སྒྱུ་རྩལ་64འདི་ལ་ཆི་རེད་ཟེར་ན་སྦྱང་བ་མཐར་ཕྱིན་པ་ཐམས་ཅད། དེའི་རོལ་རྩེད་ལ་ཆགས་པ། སྦྱང་བའི་སྦྱང་བ་ད་ཆི་རེད་ཟེར་ན་ད་དེ་བ་གི་ད་གྲི་མདུང་འཕང་མདུང་བ་གི་དེ་མོ་མང་ག། འོ་དེ་ཐམས་ཅད་ཀྱི་ཆི་རེད་ཟེར་ན་རོལ་རྩེད་འདི་ལ་ཆི་རེད་ཟེར་ན་ཞེན་ཆགས་རེ་དང་། དེ་ཐམས་ཅད་ཆི་རེད་ཟེར་ན་མཁས་ཤིང་ཆི་རེད་ཟེར་ན་བྱང་ཆུབ་པར་སྦྱང་བ། འདི་ཐམས་ཅད་ཡང་ཆི་རེད་ཟེར་ན། ཁ་ཡི་ཆི་རེད་ཟེར་ན་ཁོ་ཡིན་ན་ཆི་རེད་ཟེར་ན་མདུང་འཕེན་རྒྱུ་མཁས། ཁ་ཡི་ཡིན་ན་ཁོ་བ་གི་གྲི་གཡུག་རྒྱུ་མཁས། འདི་མོ་གི་ཆི་རེད་ཟེར་ན་བ་གི་ང་རྒྱལ་དང་དྲེགས་པ་ཡོད་ཀ། ཨོ་དེ་ཡིན་ནོ་རྐྱེན་གིས་ཁུ་ཆོ་ཐམས་ཅད་ཀྱི་ལ་ལ་གི་ཆི་རེད་ཟེར་ན་རྐང་འཐུང་གི་བཞོན་པ་ཡོད་ཀ། སྟོབས་པོ་ཆེ། ཁུ་གི་བ་གི་སྟོབས་འདི་སྦྱོང་བ་དང་ཆི་རེད་ན་ཤིང་སྡོང་བོ་ཆེ་བོ་གི་ཆི་རེད་ཟེར་ན་རྩ་བ་འདི་ཆི་རེད་ཟེར་ན་ཡར་བཀོག་གཏོང་གི། ཁུར་གི་ཆི་རེད་ཟེར་ན་བ་གི་གཞུང་རྟ་དེ་ནས་འཇུས་རེ་དང་ཡར་ཤུགས་ཀྱིས་འཐེན་དུས་ཐ་ཚོ་ཆི་རེད་ཟེར་ན་སྡོང་བོ་གི་ཆི་རེད་ཟེར་ན་རྩ་བ་ཟིག་བཀོག་འོང་བཏང་ནས་དེ་མོ་གི་ལྟད་མོ་སྟོན་ནི་ར་གི། དེ་གི་ལྟད་མོ་དེ་གང་གིས་བསྟན་ནི་རེད། ཁོ་ཆི་རེད་ཟེར་ན་བ་གི་སྟོབས་ཆེ་ཟེར་གོ་ནོ་གི་སྟོབས་དེ་ངོམ་དགོས་ནི་རེད་དེ། དེ་མི་ཚད་གི་ཆི་རེད་ཟེར་ན། ཁྱི་གི་རྒྱུ་མོ་ཡིན་ནས། ཉིན་གུང་ཆི་རེད་ཟེར་ན་བདུན་ཁྲི་བརྒྱད་ཁྲི་གི་ཆི་རེད་ཟེར་ན་འོ་བ་ཙམ་ལ་ཆི་རེད་ཟེར་ན་འོ་བ་མི་ཐུབ་ནས་བང་ལེན་མི་ཐུབ་ནས་འདི་མོ་གི་ཆི་རེད་ཟེར་ན་ཕ་བོང་ཐམས་ཅད་ར་ཆི་རེད་ཟེར་ན་སོར་མོ་གིས་བརྩེས་ནས་ཆི་རེད་ཟེར་ན་བདེ་ཧན་ཧན་ནས་ཆི་རེད་ཟེར་ན་འདི་ག་བརྩེས་ནས་ཡོད་གི། དེ་ཐམས་ཅད་ཡང་ཆི་ཟིག་རེད་དེ་ཟེར་ན། བརྩེས་ནས་མི་ཚད་དེ་བ་གི་ཐག་རིང་འདི་ག་ཧང་ངེ་དེ་གོ་གི། དེ་གི་ཆི་སྟོན་དགོས་ནི་རེད་ཟེར་ན། ཁོ་འདི་མོ་གི་ཆི་རེད་ཟེར་ན་བ་གི་རྩལ་ཡོད་དེ་རྩལ་དེ་ངོམ་དགོས་ནི་རེད། ད་གྱད་པོ་ཆེ་ན་ཆོག་གི། སྟོབས་པོ་ཆེ་ན་གྱད་མི་ཐམས་ཅད་ཆི་རེད་ཟེར་ན། གཅིག་གཅིག་ག་ཆི་རེད་ན་སྟོབས་འགྲན་དགོས་ཀ། གཅིག་ག་བལྟས་ན་ཆི་རེད་ཟེར་ན་ཁྱོད་བལྟས་ན་ཆི་རེད་ཟེར་ན་ང་སྟོབས་ཆེ་ཟེར། གན་གིས་ཆི་རེད་ཟེར་ན་འདི་ཁས་མ་བླངས། འདི་གིས་འདི་ཁས་མ་བླངས་བྱས་སོང་ད་ཁི་གཉིས་ཀ་ཆི་རེད་ཟེར་ན་འཇུ་ཡེ། དེ་བྱས་སོང་འཇུ་ཡེ་ནི་མི་ཚད་གི་ཆི་རེད་ཟེར་ན་དེ་ནས་མ་འཆི་མ་ཆེ་སོང་ད་གཅིག་གཅིག་གི་ཆི་རེད་ཟེར་ན་ཡན་ལག་ལ་སོགས་པ་ཆི་རེད་ཟེར་ན་བཅད་ལེ། ཁ་ཡི་བྲེག་གེ། ཁ་ཡི་ཆི་རེད་ཟེར་ན་བཤུ་ཡེ། མདུང་གིས་བཤུ་ཡེ་དེ་དགོས་ཟེར། དེ་གི་སྟོབས་རྩལ་རྣམ་པ་དུ་མ་གིས་ཕ་རོལ་པོ་ཐམས་ཅད་ཆི་རེད་ཟེར་ན་ཟིལ་གྱིས་གནོན་པ། ཆམ་ལ་འབེབས་པ། ཚར་གཅོད་པར་བྱེད་པ་འདི་ཐམས་ཅད་ཁྱེད་ཀྱིས་མ་རིག་ནས། ཨོ་དེ་ཐམས་ཅད་རིག་ན་ད་ང་ར་ཆི་རེད་ཟེར་ན་ཚུལ་དེ་ནང་བཞིན། ཁོས་ཆི་རེད་ཟེར་ན་མདོ་རྒྱུད་ཀྱི་བཀའ་མདོ་རྒྱུད་ལ་ཆོག་གི། རིག་པའི་གནས་ཐམས་ཅད་ལ་སྦྱང་བ་མཐར་ཕྱིན་པ་རེད། འོ་ན་ངས་གཞུང་འདི་མོ་ཟིག་ཁྱེད་ཆོ་ངོམ་ན་ཅི་ལ་མ་ཆོག་ནི་རེད་དེ་ཟེར་ནི་རེད། དེ་ཁིར་གི་ནང་དོན་རེད། འུ་ཆོས་དེ་ནས་སྙན་ངག་གི་རྒྱན་བཤད། དང་པོ་ར་གཉིས་པ་གཉིས་ཀ་ཆི་རེད་ཟེར་ན་ཡོན་ཏན་དང་བྱ་བ་རང་བཞིན་བརྗོད་པའི་རྒྱན་ལ་དཔའ་བའི་ཉམས་ཀྱིས་ཆི་རེད་ཟེར་ན་སྤྲས་ཡོད་གི། ཉམས་ལྡན་གྱི་རྒྱན་གྱི་ནང་ནས་ཆི་རེད་ཟེར་ན་དཔའ་བའི་ཉམས་ཀྱིས་སྤྲས་ཡོད་གི། ཤོ་ལོ་ཀ་གཞུག་མོ་དེ་ཁོ་ཆི་རེད་ཟེར་ན་ཟླ་བོ་དངོས་པོའི་དཔེ་རེད། གོང་གི་ཆི་རེད་ཟེར་ན། ཚིག་རྐང་དེ་གཉིས་ཀ་ཆི་རེད་ཟེར་ན་ཟླ་བོའི་ཚུལ་དུ་བཀོད་པ་ར། དེ་ནི་ཀྱང་གི་ཟླ་བོ་དངོས་པོའི་དཔེ་རེད། དེ་དྲུག་པ་རེད། བདུན་པ་ཡིན་ན་ཆི་རེད་ཟེར་ན། ད་ནང་དོན་གྱི་ཆ་ནས་བཤད་ན་འདི་བ་གི་གཞན་སྡེ་གི་གཏམ་རྒྱུད་རེད། གཞན་སྡེ་གི་གཏམ་རྒྱུད་ནི་གི་ཀྱང་གི་ཆི་རེད་ཟེར་ན་འདི་ཆི་རེད་ཟེར་ན་ཉེས་པ་ཡོད། ཉེས་པ་ལྟར་དུ་སྣང་ན་ཡང་དོན་ན་ཆི་རེད་ཟེར་ན་ཁོའི་ཚིག་སྦྱོར་རྨད་དུ་བྱུང་བ་གི་སྒོ་ནས་སྦྱར་ཡོད། དེ་ན་ད་འདི་ཆི་རེད་ཟེར་ན་ཉེས་པ་མི་འབྱུང་དུ་དེ་གི་ཚུལ་དམ་པ་ར། དེ་ལ་ཆི་གསུངས་གི་དེ་ཟེར་ན། ངག་གི་ཟླ་བ་འདི་ཡིས་མ་བསྡམས་པས། ཅ་ཅོའི་དྲི་མའི་ར་རི་འཛིན་ན་ཡང་། ལྷུན་གྲུབ་སྤོབས་པའི་འོད་རིས་འབར་བ་ཡིས། ཉེས་པའི་མུན་པས་ནམ་ཡང་བརྫི་མི་འགྱུར་ཟེར་གོ་ནོ་གན། འདིའི་སྐབས་འདི་ཆི་རེད་ཟེར་ན་ནང་དོན་གཙོ་བོ་ཆི་ཟེར་གོ་ནི་རེད་ཟེར་ན་ངག་གི་ཟླ་བ་ཟེར་གོ་ནོ། ད་ཁོས་ཆི་རེད་ཟེར་ན་གཏམ་རྒྱུད་འདི། རྒྱལ་བོ་རཱ་མ་ནའི་གཏམ་རྒྱུད་ལས་བརྩམས་པའི་སྙན་ངག་གི་བསྟན་བཅོས་དྲི་ཟའི་བུ་མོའི་རྒྱུད་མང་གི་སྒྲ་དབྱངས་ཟེར་གོ་ནོ། འདི་ཆི་རེད་དེ་ཟེར་ན་བ་གི། ངག་གི་ཉེས་པ་མ་བསྡམས་པ་ལྟར་སྣང་བ། འདི་ཆི་རེད་ཟེར་ན་འདུ་འཛི་གི་གཏམ་གི་ཆི་རེད་ཟེར་ན་ཅ་ཅོ་གི་དྲི་མ། འདི་མོ་གི་ཆི་རེད་ཟེར་ན་ར་རི་འཛིན་ན། དེ་གི་ཆི་རེད་ཟེར་ན་ར་རི་ནི་དྲི་མ་ར། དེ་གི་གཟུགས་བརྙན་རེད། གཟུགས་བརྙན་དེ་མོ་འཛིན་ན་ཐང་ཟེར། ནང་དོན་ཆི་བཤད་གོ་ནི་རེད་དེ་ཟེར་ན། འདི་ཆི་རེད་ཟེར་ན་རྒྱ་གར་གི་མུ་སྟེགས་རིག་བྱེད་ཀྱི་ནང་གི་གཏམ་རྒྱུད་ར། ཁིར་གི་ས་བོན་ལེན་ས་དེ་རེད། རྒྱུད་དེ་བྱས་ནས་ད་བསྟན་ནི་རེད། ཨོ། འདི་མོ་རྒྱུད་དེ་བྱས་ནས་བརྩམས་ནོ་གི་ཆི་རེད་ཟེར་ན་རྒྱལ་བོ་རཱ་མ་ན་གི་ཆི་རེད་ཟེར་ན་གཏམ་རྒྱུད་ཟེར་གོ་ནོ་འདི། འདི་གཞན་སྡེ་གི་ཆི་རེད་ཟེར་ན་དོན་འདི་རེད། ཁྱོད་འོ་ན་དགེ་ལུགས་པ་གི་ཆི་རེད་ཟེར་ན་དགེ་སློང་ཟིག་ར། ཤཱཀྱའི་རྗེས་འབྲང་ཟིག་ར། ཁྱོས་བ་གི་འདི་མོ་ཏག་ཏག་ཆི་ལ་བཤད་གོ་ནི། དེ་ལྟ་བུ་གི་ཆི་རེད་ཟེར་ན་ཁོའི་ངག་ཚིག་འདི། རྒྱལ་བོ་རཱ་མ་ནའི་གཏམ་རྒྱུད་ཀྱི་ནང་ན་འབྱུང་གོ་ནོ་གི་ཆི་རེད་ཟེར་ན་ངག་ཚིག་འདི་ཐམས་ཅད་ཕྱི་ཚུལ་ནས་བལྟས་ན། ད་ཆི་རེད་ཟེར་ན་ཁོའི་ངག་འདི་རིགས་ཆི་རེད་ཟེར་ན་ཟླ་བ་གི་ནང་ན་རི་བོང་གི་གཟུགས་བརྙན་ཡོད་ནི་ཐང་ནས་འདི་ཆི་རེད་ཟེར་ན་ར་རི་གི་དྲི་མ་ཡོད་ན་ཐང་ར་ར། ར་རི་གི་དྲི་མ་ཡོད་ན་ཐང་ར་ར། ལྷུན་གྱིས་གྲུབ་པ་ཟེར། ལྷུན་གྲུབ་ཟེར་གོ་ག་ལྷུན་གྱིས་གྲུབ་པ། ད་རང་གི་རྩོལ་བ་ལ་བརྟེན་ནས་ཆི་རེད་ཟེར་ན་བྱུང་བ་མ་རེད། དེ་བ་གི་རྩོལ་བ་ལ་མ་བརྟེན་པར་བྱུང་བ། འདི་ལྟ་བུའི་ཆི་རེད་ཟེར་ན། ཁིར་གི་ཡོན་ཏན་འདི་ཆི་རེད་ཟེར་ན་ཞང་ཞུང་ཆོས་དབང་གྲགས་པ་ཁོ་ཐོབ་ཡོད་གི། ཐོབ་ན་ཁོས་ཆི་རེད་ཟེར་ན་དེ་མོ་གི་སྤོབས་པ་རྨད་དུ་བྱུང་བ། གང་ལ་ཡང་མི་འཇིགས་པའི་སྤོབས་པ་ཡོད་ག་དེ་མོ་སྤོབས་པ་རྨད་དུ་བྱུང་བའི་ཆི་རེད་ཟེར་ན་འོད་ཀྱི་རིགས་ར། འོད་ཀྱི་དྲ་བ་དཀར་བོ་གི་ཚོགས་འདི་ཆི་རེད་ཟེར་ན་རབ་ཏུ་འབར་གོ་གི། ཤིན་ཏུ་འཁྲིགས་གོ་གི། དེ་ནོ་གི་དབང་གིས་ད་ཁོའི་སྤོབས་པ་འདི་ད་ཆི་རེད་ཟེར་ན་དེ་མོ་ཟིག་རེད། གཞན་ལ་གཏམ་རྒྱུད་དེ་མོ་ཟིག་ཡོད་ཆོག་ན། རང་གི་ཆི་ཟིག་ཡོད་མ་ཆོག་ནི་རེད། གཞན་གི་ཆི་རེད་ཟེར་ན་གསེར་བྲིས་དེ་མོ་ཟིག་ཡོད་ན་ངའི་ཆི་རེད་ཟེར་ན་ཆི་ཟིག་ཡ་དེ་ཟིག་མ་ཆོག་ནི། དེ་མོ་གི་ཆི་རེད་ཟེར་ན་སྤོབས་པ་གི་འོད་ཀྱི་རིགས་ཕུན་སུམ་ཚོགས་པ་འབར་གོ་ནོ་འདི་གིས། ད་ཆི་རེད་ཟེར་ན་བརྗོད་བྱ་གཞན་གྱི་སྡེ་ནས། གཞན་སྡེ་གི་གཏམ་རྒྱུད། མུ་སྟེགས་རིག་བྱེད་ཀྱི་གཏམ་རྒྱུད་འདི་ནས་ཆི་རེད་ཟེར་ན་ཡོང་ནི་ཡིན་འདྲ་ར་བླངས་ནི་ཡིན་འདྲ་ར། འོན་ཀྱང་རྗོད་བྱེད་ཀྱི་ཚིག་འདི་ཆི་རེད་ཟེར་ན་ཕུན་སུམ་ཚོགས་པ་ཡིན། སྙན་ངག་གི་རྒྱན་འདི་ཆི་རེད་ཟེར་ན། ཧ་ཅང་ཆི་རེད་ཟེར་ན་ལེགས་པ་ཡིན། དེ་ནོ་གི་རྐྱེན་གིས་ད་ཆི་རེད་ཟེར་ན། ཨོ། འདི་ཆི་རེད་ཟེར་ན་བ་གི། ཁྱེད་ཀྱིས་བ་གི་ད་འདི་དོགས་པ་སྐྱེ་མི་དགོས་ཟེར། འདིའི་ནང་ན་ཆི་རེད་ཟེར་ན་ད་ཅང་བ་གི། གཞན་པ་ཆི་རེད་ཟེར་ན་བ་གི། ངན་བྱ་ནས་འདི་མོ་ཉེས་བྱས་ཀྱི་ཆ་ད་ཆི་རེད་ཟེར་ན་ནམ་ཡིན་ད་ར་མེད། ཉེས་པ་གི་མུན་པ་འདི་གི་མུན་ནག་འདི་གིས་ད་ཆི་རེད་ཟེར་ན་ནམ་ཡིན་ད་ར་ཁྱེད་ཆོ་འཛིན་ནི་མ་རེད། ད་ཁྱེད་ཀྱིས་དེ་ར་འདི་ནང་ན་ཆི་རེད་ཟེར་ན་བ་གི་གཞན་སྡེ་གི་གཏམ་རྒྱུད་ཡིན་ནོ་ན་ལེགས་བཤད་མང་ང་མཐོང་རྒྱུ་ཡོད་ཟེར་གི་ནོ། ཁིར་གི་གོ་དོན་དེ་རེད། ད་འུ་ཅག་སྙན་ངག་གི་རྒྱན་བཤད་འདི་གི་ནང་ནས། སྙན་ངག་གི་རྒྱན་ཡིན་ན་ཆི་རེད་ཟེར་ན་ངག་གི་ཟླ་བ་དེ་ཟིག་ཆི་རེད་ཟེར་ན་རྐང་བ་དང་པོའི་ནང་ནས་ཆི་རེད་ཟེར་ན་གཟུགས་ཅན་ཐོན་ཐལ། གཟུགས་ཅན་གང་གི་བར་ནས་ཆི་རེད་ཟེར་ན་དྲུག་པ་འབྲེལ་སྒྲ་མ་བསྡུས་ཟིག་དེ་ན་མ་བསྡུས་པའི་གཟུགས་ཅན་གྱི་རྒྱན། ཁིར་གི་གོ་དོན་དེ་རེད། ད་འུ་ཅག་སྙན་ངག་གི་རྒྱན་བཤད་འདི་གི་ནང་ནས། སྙན་ངག་གི་རྒྱན་ཡིན་ན་ཆི་རེད་ཟེར་ན་ངག་གི་ཟླ་བ་དེ་ཟིག་ཆི་རེད་ཟེར་ན་རྐང་བ་དང་པོའི་ནང་ནས་ཆི་རེད་ཟེར་ན་གཟུགས་ཅན་ཐོན་ཐལ། གཟུགས་ཅན་གང་གི་བར་ནས་ཆི་རེད་ཟེར་ན་དྲུག་པ་འབྲེལ་སྒྲ་མ་བསྡུས་ཟིག་དེ་ན་མ་བསྡུས་པའི་གཟུགས་ཅན་གྱི་རྒྱན་ཟེར། ཅ་ཅོའི་དྲི་མའི་ར་རི་ཟེར། ཅ་ཅོ་གི་ཆི་རེད་ཟེར་ན། དྲི་མ་གི་གཟུགས་སུ་བཀོད། དྲི་མ་ཡང་ཕྱིར་ཁོ་རང་ངོ་ཆི་རེད་ཟེར་ན་ར་རི་གི་གཟུགས་སུ་བཀོད་བཏང་ཟིག་དེ་ན་ཆི་རེད་ཟེར་ན་གཟུགས་ཅན་གྱི་གཟུགས་ཅན་ནམ་ཡང་ན་ཆི་རེད་ཟེར་ན་གཟུགས་ཅན་འཕར་མ་ཟེར་གོ་ནོ་དེ་རེད། ཅ་ཅོ་གི་དྲི་མ་གི་ར་རི་དེ་ཟིག་བཤད་བཏང་ནི་ར། དེ་ན་གཟུགས་ཅན་འཕར་མ་རེད། སྤོབས་པའི་འོད་རིས་དེ་ཟིག་ཡང་ཆི་རེད་ཟེར་ན། གཟུགས་ཅན་ཟིག་ཡོད་གི། གཟུགས་ཅན་བར་ནས་ཆི་རེད་ཟེར་ན། དྲུག་སྒྲ་མ་བསྡུས་ཟིག་མ་བསྡུས་ན་ཆི་རེད་ཟེར་ན་མ་བསྡུས་གཟུགས་ཅན་གྱི་རྒྱན། ཉེས་པའི་མུན་པ་དེ་ཟིག་ཡང་ཆི་རེད་ཟེར་ན་གཟུགས་ཅན་ཟིག་ཡོད་ཀ། ཉེས་པ་གི་མུན་པ་གི་གཟུགས་སུ་བཀོད་བཏང་ཟིག་བར་གི་དྲུག་སྒྲ་ཡང་མ་བསྡུས་ཟིག་མ་བསྡུས་ན་ཡང་མ་བསྡུས་གཟུགས་ཅན་གྱི་རྒྱན་རེད། དེས་ན་འདི་ཆི་རེད་ཟེར་ན་མཐའ་དག་གཟུགས་ཅན་དང་ཟེར་རྒྱུ་རེད། གཟུགས་ཅན་གྱི་ནང་ནས་ཆི་རེད་ཟེར་ན་མཐའ་དག་གཟུགས་ཅན་དང་ཟེར། མི་འོས་ཤིང་འོས་པའི་དོན་གཞན་བཀོད་པའི་རྒྱན་རེད་གི། འདི་གཉིས་ཀ་རྒྱན་འདི་གཉིས་ཀ་ཆི་རེད་ཟེར་ན་འདྲེས་མ་རེད། ད་འདི་ནས་ཆི་རེད་ཟེར་ན། མཇུག་བྱང་གི་ནང་ནས་དང་པོ་ཆེ་བོ་དང་པོ་ནང་དོན་ཆེ་བོ་ཆི་རེད་ཟེར་ན་བཤད་ཚར་སོང་ཟིག་མཇུག་བྱང་ནང་གི་གཉིས་པ་ཡིན་ན་ཆི་རེད་ཟེར་ན་རྩོམ་པ་མཐར་ཕྱིན་པའི་ཚུལ་རེད། ད་འདི་ཅང་ནང་དོན་གི་ཅང་བཤད་ཀྱི་མེད་གི། མ་ཞིག་འདོན་དང་ཆོག་གོ་ཆེ། རྒྱལ་བོ་རཱ་མ་ནའི་གཏམ་གྱི་རྒྱུད་ལས་བརྩམས་པའི་སྙན་ངག་གི་བསྟན་བཅོས། དྲི་ཟའི་བུ་མོའི་རྒྱུད་མང་གི་སྒྲ་དབྱངས་ཞེས་བྱ་བ་འདི་ནི། ཤེས་བྱའི་དཀྱིལ་འཁོར་མ་ལུས་པ་དྲི་མ་མེད་པའི་རིགས་ཤེས་མིག་གིས་ལྟ་བ་ལ་མཁས་པའི་མདུན་སར། ཕྱོགས་ལས་རྣམ་པར་རྒྱལ་བའི་དཔལ་ཐོབ་ཅིང་། ཐ་སྙད་ཀྱི་གཙུག་ལག་མ་ལུས་པའི་ཕ་རོལ་ཏུ་སོན་པའི་མཁས་པའི་སྐྱེ་བོ་མཐའ་དག་གི་ཞབས་ཀྱི་པདྨོ་ལ་ཕྱག་བྱེད་པ། ཡུལ་བྱང་ཕྱོགས་ཀྱི་རྒྱུད་དུ་བྱུང་བའི་སྙན་ངག་མཁན། ཞང་ཞུང་ཆོས་དབང་གྲགས་པས་དཔལ་གྱི་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས། ལོ་2316་དུ་སོན་པ། ས་ཕོ་རྟའི་ལོ། འབྲོག་རི་བོ་ཆེ་དགེ་ལྡན་རྣམ་པར་རྒྱལ་བའི་གླིང་དུ་རྣམ་པར་བསྡེབས་པའོ། དེས་ན་ཆི་ཟེར་ན་རྩོམ་པ་མཐར་ཕྱིན་པའི་ཚུལ་རེད། ད་འདིའི་ནང་ནས་ཆི་ཟེར་ན། ཁི་གི་བསྟན་བཅོས་ཀྱི་མྱིང་། བསྟན་བཅོས་མྱིང་ང་ཆི་ཟེར་ནས་དེ་གཅིག་རེད། གཉིས་པ་པོ་ཆི་ཟེར་ན་ཁི་གི་རྩོམ་པ་པོ་སུ་ཡིན་དེ་གཅིག་ཟེར་བ་འདི་རེད། དུས་ནམ་གྱི་ཚེ་ཟེར་གོ་ནོ། ནམ་གི་ལོ་གཅིག་ན་བརྩམས་ཟིག་འདི་འུ་ཆོས་མགོ་ནས་བཤད་དང་སྤྱི་ལོ་1439་གི་ལོ་ར། རྩོམ་པའི་གནས་གང་རེད། ད་གོང་ནས་བསྟན་དང་ལ་འབྲོག་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་རེད། འདི་བཤད་ཡོད་འདི་རེད། ད་དེ་མ་གཏོགས་འདི་ནང་ན་གཞན་པ་གིས་ཅང་བཤད་ཀྱི་མེད་གི། འདི་ནས་འུ་ཆོས་ཆི་རེད་ཟེར་ན་ད། གན་གི་ཞང་ཞུང་ཆོས་དབང་གྲགས་པ་གིས་བརྩམས་ནོ་གི། རྒྱལ་བོ་རཱ་མ་ནའི་གཏམ་རྒྱུད་ལས་བརྩམས་པའི་སྙན་ངག་གི་བསྟན་བཅོས་དྲི་ཟའི་བུ་མོའི་རྒྱུད་མང་གི་སྒྲ་དབྱངས་ཟེར་གོ་ནོ། འདི་བཤད་ལས་ཐར་སོང་འདི་རེད། འདི་འགྲེལ་བ་ཆི་རེད་ཟེར་ན། མདོ་སྨད་ཆི་རེད་ཟེར་ན་མདོ་སྨད་པ། ཞལ་ཤུལ་ངག་དབང་བསྟན་པའི་རྒྱ་མཚོ་ཟེར་གོ་ནོ། འདི་གི་ཆི་རེད་ཟེར་ན། འགྲེལ་བ་ཟིག་ཡོད་གི། ངག་དབང་བསྟན་པའི་རྒྱ་མཚོ་གི་ཆི་རེད་ཟེར་ན་འགྲེལ་བ་འདི། དེ་ཞིག་ཧྲ་ནི་རེད་ད། ཞིག་ཧྲ་ནི་རེད་ད། འདིའི་ནང་ན་ཆི་རེད་ཟེར་ན། ངས་འདི་གི་འགྲེལ་བ་འདི་གཞིར་བཞག་གི་ཐོག་ནས་ཟེར་གྱི་རེད། ད་རང་གི་ཆི་རེད་ཟེར་ན་ལྟ་ཚུལ་དང་སྦྲགས། དེ་མི་ཚད་གི་ཆི་རེད་ཟེར་ན་ད་སྐབས་རྒྱ་ཡིག་ག་ཆི་རེད་ཟེར་ན་འགྱུར་མང་ག་རཱ་མ་ན་གི་རྟོགས་བརྗོད། དེ་སྙན་ངག་གི་ཆི་རེད་ཟེར་ན་གཞུང་ཆ་ཚང་ཟིག་ར། དེ་མི་ཚད་གི་ཆི་རེད་ཟེར་ན་ཡང་དབྱིན་ཇི་གི་ཆི་རེད་ཟེར་ན་འགྱུར་ནས་བྱས་ནི་ཟིག་བློ་མཐུན་སུང་ཡུང་གིས་བསྒྱུར་ནོ། མ་ཧཱ་བྷ་ར་ཏ་ར་ཆི་རེད་ཟེར་ན་རཱ་མ་ནའི་རྟོགས་བརྗོད་གཉིས་ཀ་ཆི་རེད་ཟེར་ན་ཡོད་ནི་དེ་མོ་གི་ཆི་རེད་ཟེར་ན་གཞུང་། གཞན་ཡང་ཆི་རེད་ཟེར་ན་ཁིར་གི་ཚིག་ལྷུག་མ་བསྒྱུར་ཡོད་ནི་དེ་མོ་གི་ཆི་རེད་ཟེར་ན་གཞུང་གཉིས་འདི་ཐམས་ཅད་ལ་ཆི་རེད་ཟེར་ན་སྒོ་བསྟུན། དེ་ནས་ཆི་རེད་ཟེར་ན་ཏུན་ཧོང་གི་ཆི་རེད་ཟེར་ན། འགྱུར་རྙིང་བ་རཱ་མ་ན་གི་རྟོགས་བརྗོད་གི་ཆི་རེད་ཟེར་ན་འགྱུར་རྙིང་བ་འདི་གི་ཟུར་རྒྱན། རང་གི་ལྟ་བ་དང་སྦྲགས་ཡས་ཆི་རེད་ཟེར་ན་ད་མ་ར་ཅིག་བཤད་ནས་འདི་ནང་ན་ཆི་རེད་ཟེར་ན་བཤད་ལས་མ་འགྲིག་ས་ར། བཤད་ལས་ཆི་རེད་ཟེར་ན་ཡང་མ་དག་ས། དེ་མིན་ན་ཆི་རེད་ཟེར་ན་ནོར་བསྡད་ས། དེ་མིན་ནས་ཆི་རེད་ཟེར་ན་ད་ཆད་ལས་བསྡད་ས། ཁ་ཡི་ཆི་རེད་ཟེར་ན་བ་གི་བསྐྱར་ཟློས་གི་ཆི་རེད་ཟེར་ན་སྐྱོན་ཡོད་ས་འདི་མོ་མང་རྒྱུ་རེད། མང་ན་འདི་ཆི་རེད་ཟེར་ན་ཉན་མཁན་ཐམས་ཅད་གི་ཆི་རེད་ཟེར་ན་ད་བསམ་འཆར་བྱེད་རྒྱུ། གཞུག་ནས་མུ་མཐུད་དུ་ཆི་རེད་ཟེར་ན་ལེགས་བཅོས་ཡོང་རྒྱུ་འདི་ངའི་རེ་བ་ཡིན། ད་སློབ་ཁྲིད་འདི་ནས་ཆི་རེད་ཟེར་ན་ཚར་སོང་ཟིག།